ཁེ་ན་ཌ་མངའ་སྡེ་ཨོན་ཊི་རི་ཡོ་ནང་ལ་ཡ། སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ལ་ཡ། མི་མང་ནང་ནས་ཆ་ཤས་ལེན་མཁན་2700ལྷག་ཞིག་འདུག་བྱུང་ཤག་ཨ་ནི་ད་དེ་ནད་ཡམས་ཀྱི་རྐྱེན་གྱིས་དམ་དྲག་ཆེན་པོ་གི་འོག་ལ་ཡ། ཨ་ནི་ང་རང་ཚོ་འོས་བསྡུ་ཚོགས་ཆུང་གིས་ད་འཆར་གཞི་མང་པོ་ཞིག་བསྒྲིགས་པ་རེད། དེ་ནང་ནས་ད་མཐའ་མ་དེ་ལ་ཡ། ཐབས་ལམ་ང་ཚོས་drive through བྱས་རྗེས་སྣུམ་འཁོར་འཁོར་ནས་ནི་མི་མང་ཚོ་ཕེབས་རོགས་བྱེད་ཞེས་ཞུས་ཡོད་རེད། འདི་བྱས་ཙང་གལ་སྲིད་མི་མང་མོ་ཊ་མེད་མཁན་ཡིན་པ་ཡིན་ན་ཡང་ང་ཚོ་ཟུར་དུ་མཐུན་རྐྱེན་འདུག་ཡོད་ཞེས་ཞུ་ཡས་ཡིན། ང་ཚོ་དེ་ལ་འོས་བསྡུ་དེབ་སྐྱེལ་བྱེད་མཁན་མི་358ཡོད། ཨ་ནི་ང་ཚོ་འོས་བསྡུ་བྱ་ཡུལ་དེ་སྤྱི་ཁང་གི་མདུན་དུ་drive through བྱས་ནས་བྱས་ཡིན། འདི་ང་ཚོ་གི་2021ཟླ་བ་དང་པོའི་ཚེས་2ནས་3གྱི་ཉི་མ་གཉིས་རིང་བྱས་ཡིན། དུས་ཚོད་འདི་ཞོགས་པ་ཆུ་ཚོད་10པ་ནས་དགོང་དག་ཆུ་ཚོད་5པ་བར་བྱས་ཡོད་འདུག་འཆར་གཞི་ཡོད། ད་ང་ཚོ་དཀའ་ངལ་ཆེ་ཤོས་ག་ཚོད་གནམ་གཤིས་འདི་གྲང་མོ་བྱས་འདི་ག་ལ་གངས་ཆེན་པོ་ཞིག་བརྒྱབ་ཤག་འདི་གི་དཀའ་ངལ་གཅིག་རེད། གཉིས་པ་འདི་ང་ཚོ་ཏོག་དབྱིབས་ནད་རིམས་ཀྱི་བཀག་འགོག་དེ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་སོང་ཙང་། འདི་བཀག་འགོག་གི་ནད་ཡམས་འདི་ཁྱབ་གདལ་མ་ཡོང་བའི་ཆེད་དུ་ཁ་རས་གོན་ཡ་དང་རྒྱང་ཐག་བཞག་ཡ་གི་འདུག་སེ་འབད་བརྩོན་བྱེད་ཀྱི་ཡིན། ང་ཚོ་ས་གནས་ལ་ཡ་དེབ་སྐྱེལ་བྱེད་མཁན་177འདུག་བྱུང་བ་རེད། ད་དེ་འདྲ་ནད་ཡམས་འདི་གི་ཨ་ནི་འོས་བསྡུ་ཡས་དེ་ཏིས་ཁག་པོ་ཆགས་བསྡད་ཡོད་རེད། གང་ཟེར་ན་ད་དེ་འདྲ་དེ་ཝན་ཀུ་ཝར་སྤྱི་ཟླ་དང་པོའི་ཏ་རིག་7བར་དུ་འདུག་སེ་ལོག་ཌའུན་རེད། ཨ་ནི་མི་ནང་ལ་ཡ་ཅིག་འགྲོ་ཆོག་གི་ཡོད་མ་རེད། ཚུར་ཡ་སྐད་བཏང་ཆོག་གི་ཡོད་མ་རེད། པཱརཀ་ལ་ཡ་མི་10ལྷག་འཛོམས་ཆོག་གི་ཡོད་མ་རེད། འདི་སོང་ཙང་ཁ་དེ་ནས་འོས་བསྡུ་ཡས་དཔེ་ཁག་པོ་ཆགས་བསྡད། ད་ང་ཚོ་ཁ་སང་འདི་འོས་བསྡུ་ཚོགས་ཆུང་ཚོགས་མི་དང་ཟུར་པ་ང་ཚོ་ཚོགས་འདུ་མང་པོ་ཞིག་ཚོགས་བྱས་ཅིག་འཆར་གཞི་མང་པོ་བཏིང་པ། འཆར་གཞི་འདི་ནང་ལ་ཡ་ཅིག་མོ་ཊ་བཏང་ནས་མོ་ཊ་འོས་བསྡུ་ག་འགྲོ་ཡ་སོགས་པ་དང་ནང་ནང་འགྲོ་ཡ་སོགས་མང་པོ་བྱས་ནས་ད་མཐའ་མ་དེ་ལ་ཡ་ང་ཚོས་ག་རེ་བྱས་པ་དང་བོད་མི་མང་པོ་བསྡད་ས་ས་ཆ་གཅིག་ལ་ཡ་ཨ་ནི་པཱརཀ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེ་ལ་ཡ་ཨ་ནི་ང་ཚོས་པཱརཀ་གི་ཟུར་གཅིག་ལ་ཨ་ནི་ཅིག་འོས་བསྡུ་ན། འདི་འོས་བསྡུ་ཡས་འདི་ད་ང་ཚོས་ཆུ་ཚོད་1 1ནང་ལ་མི་20་20ཨ་ནི་དུས་ཚོད་བཟོས་བྱས་ཨ་ནི་སྐད་བཏང་བ་སྐད་བཏང་ཡས་ཚོའི་འཆར་གཞི་བཏིང་བ་རེད། མི་རེ་ལ་སྐར་མ་3་3འདུག་དུས་ཚོད་རག་གི་ཡོད་རེད། འདིའི་ཉིན་མོ་དེ་ལ་ཡ་ད་ང་ཚོ་འདི་ས་གནས་རྒྱུན་ལས་དང་འོས་བསྡུ་ཚོགས་ཆུང་ཚོགས་མི་ཟུར་དཔང་ཚང་མ་མཉམ་རུབ་བྱས་བྱས་ཨ་ནི་ཅིག་ནང་མི་མི་མང་ལ་ཡ་བརྡབ་གསིག་མ་སྟེར་བ་དང་ནད་ཡམས་འདི་ཐོག་ལ་ཡ་གཟབ་གཟབ་བྱས་ནས་ཨ་ནི་འོས་བསྡུ་ཡས་འདུག་འཆར་གཞི་འདུག་བཏིང་བ་རེད། ད་ལྟའི་ཆ་ལ་ཡང་ང་ཚོའི་ས་གནས་ལ་ཡང་ཨ་ནི་འོས་བསྡུ་དེབ་སྐྱེལ་བྱེད་མཁན་ཁྱོན་བསྡོམས་66བྱུང་སོང་། སྤྱིར་བཏང་ད་ཏོག་དབྱིབས་ཀྱི་རྐྱེན་པས་འཛམ་བུ་གླིང་ཡོངས་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ང་ཚོའི་ས་གནས་ཁུ་བེག་ལྟ་བུ་ཆ་བཞག་ན། ཚེས་3ཉིན་མོ་དེ་ལ་ཡང་ང་ཚོའི་གི་ཨ་ནི་ལས་བྱེད་ཁག་གཉིས་ལ་ཡང་བགོ་བཤའ་བརྒྱབ་བྱས་ཨ་ནི་ཁྱིམ་ཚང་སོ་སོའི་འགྲམ་ལ་ཡང་མོ་ཊ་བཏང་ནས་ཕྱིན་བྱས་འོས་འཕེན་ཡ་དང་གཙོ་བོ་ས་གནས་ཀྱི་ཨ་ནི་ས་གནས་ཀྱི་སྒྲིག་གཞི་མ་འགལ་བ་ཅིག་དང་ཨ་ནི་ང་ཚོ་ཚེས་3ཉིན་མོ་དེ་ལ་ཡང་ཨ་ནི་སྔོན་འགྲོའི་འོས་གཞི་དེ་ཡང་ཚགས་ཚུད་པོ་ཡོང་ཡས་ཀྱི་ང་ཚོས་ཀྱི་ཨ་ནི་འཆར་གཞི་བཏིང་གི་ཡོད། ས་གནས་འོས་བསྡུ་ཚོགས་ཆུང་གིས་མངའ་སྡེ་གཞུང་གི་ཁྲིམས་ལུགས་ལམ་སྟོན་བརྩི་སྲུང་བྱས་པའི་ཐོག་ནས་ཨ་ནི་འོས་བསྡུ་དེ་བཞིན་དྲང་བདེན་དང་ཕྱོགས་ལྷུང་མེད་པར་མི་མང་གང་མང་མཉམ་ཞུགས་གནང་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ཡང་དམིགས་བསལ་གྱི་ཨ་ནི་རྒན་གྲས་ཁག་དང་ནད་མནར་བྱུང་བའི་མི་སྣ་ཁག་དེ་གའི་དེ་ལ་འོས་བསྡུ་ནང་ཆ་ཤས་ལེན་ཐུབ་ཡས་ཀྱི་ང་ཚོས་ཨ་ནི་འབད་བརྩོན་གནང་གི་ཡིན་ཅེས་ཞུ་ཡས་ཡིན། ད་སྟབས་ལེགས་པ་ཅིག་ལ་ཡང་དབུས་འོས་བསྡུ་ལས་ཁུངས་ནས་ཨ་ནི་ས་གནས་ཀྱི་གནས་བབ་ལ་གཞིགས་པའི་གང་ལྟར་ཡང་ཨ་ནི་མཐུན་རྐྱེན་མང་པོ་ཞིག་སྦྱར་སྤྲོད་གནང་ཡོད་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས།